गुप्ता को फोन करना है ना, गुप्ता सुबह आएगा तो इधर भेजो बोलना है ना। हमारे रोज खाएगा, अम्मा गाली देगा दे। नहीं, नहीं, रोज तो नहीं है ना। अम्मा देखो। 2 दिन, 3 दिन में फोन करके आजा को बोलना है ना। བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་རེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་བོ་བདེ་རྒྱ་ཡིན། ད་ང་ད་ལྟ་ལངས་ཚར་ཟིན་པ། ལངས་ཚར་ཟིན་ན་ད་རེས་དེ་ཕྱི་པོ་ལངས་ཡིན་རོ། ནི། ཡར་ལངས་ཁྲུས་བརྒྱབ་དེ་དུས་སྐབས་སུ་ལ། དེ་ལས་ས་གར་ས་རྒྱ་གར་ཡོད་ཨི་ལེ་ལ་ཨི་ལི་བཟོ་ངེས་ཡོད། སྔོན་མ་སྔོན་མ་ང་ཚོ་གུབ་ཏ་ལ་ངེས་ཀྱི་སློབ་གྲྭ་དུས་ཚོད་སྐབས་སུ་ལ་ཡོད། ཆུང་ཆུང་སྐབས་སུ་ལ་ནི་ཁོ་དེ་ང་ཚོ་ཆུང་དུས་སྐབས་སུ་ནི་ཁོ་ཨིད་ལི་བཙོང་དེ་རེད་ཡ། སྦག་སྦག་སྔོན་མ་ཡིན་ན་འདི་ག་ལ་རྐང་འཁོར་ག་ལ་ཁོ་ཨིད་ལི་དང་བོན་ཌ་དང་ཨིད་ལི་བཙོང་ཡ་ཁྱི་ལི་རེད། ད་དེང་སང་འགྲོ་ཡིན་ན་སྦག་སྦག་ཁྱི་ལི་དོ་ཡ། ཨ་ནི་འོན་ཏེ་བྱས། ཨ་མ་ཡི་ད་བག་ལེབ་མང་ཆེ་རྒྱག་ཡོད་ལ་སྐྱེ་ཡོད་རྒྱག་དེ་ཤི་ར་ཡིན་ནས། ཨིད་ལི་བཙོང་ངེས་ང་ཚོ་གི་ནང་སྒོ་འགྲམ་སླེབས་ས་སོ། ཨ་ནི་ཉོས་ཡིན་པ། སྒོར་མོ་8ལ་ཨིད་ལི་ལ་ན་ཨིད་ལི་མི་འདུག་ཁོ་ལ་ཡོད། ཨིད་ལི་དེང་སང་བཙོང་མེད་ལ་སི་ཡ། གུབ་ཏ་གི་ཁོ་མིང་གུབ་ཏ་རེད། ང་ཚོ་གུབ་ཏ་གུབ་ཏ་ལ་དེ་ཡོད་རྒྱག་ད་ལྟ་ཡི་ཁོ་མུ་མཐུད་ནས་བཙོང་དེ་ཤག་ཨ་ནི་ཨིད་ལི་མི་འདུག་བོན་ཌ་དང་དོ་ས་འདུག་ར། བོན་ཌ་དང་དོ་ས་མང་དྲགས་ར། མང་དྲགས་ར་མིན་སི་ར་ད། བོན་ཌ་དང་ཁ་ས་དོ་ས་ཡ། སྒོར་མོ་10ལ་བོན་ཌ་བཞི་འདུག་སྒོར་མོ་10ལ་བཞི་འདུག་ར། ཨ་ནི་དོ་ས་སྒོར་མོ་10ལ་གཉིས་འདུག་ད་ངས་སྟོན་པ། དེ་ད་དེ་བོན་ཌ་སྒོར་མོ་60ཉོ་རྒྱུ་རེད། སྒོར་མོ་10ལ་བཞི་བཞི་ར་ཡི་འདུག་གཅིག་གཉིས་གསུམ་བཞི། བོན་ཌ་ནང་ལ་བཙོང་དང་ཚང་མ་ཡོད་རེད། འདི་ན་ཡ་བོན་ཌ་སྟོང་པ་མ་རེད། འདི་དོ་ས། དོ་ས་སྒོར་མོ་10ལ་གཉིས་ར་ཡོད་དོ། ཨ་ནི་དོ་ས་སྒོར་མོ་40ཉོས་རེད། འདི་སམ་བར་རེད། འདི་ཅཊ་ནི་རེད། ད་ང་ཚོ་ཟ་ཡིན་ལགས་སོ། ཁ་སང་ང་ཚོ་ཁ་སང་ངེད་ཀྱི་ཨིད་ལི་ཟ་རྒྱུ་ཞིག་དོ། འདི་ཁྲོམ་ནས་ཁ་ཐུག་ཉོ་རྒྱུ་རེད། ཟ་ཁང་ནས་ཉོ་རྒྱུ་ར། ཨིད་ལི་ཆེན་པོ་ཆེན་པོ་དོ། ཨ་ནི་ལབ་དུས་ན་ཏུམ་ཏི་དོ། ད་ད་ལྟ་འདི་ཁོ་ག་རེ་ལབ་ན་སྦག་སྦག་བཏང་ནས་ཞོགས་ཀས། ཨ་ནི་ཞོགས་ཀས་ནས་ཕྱིན་རེད་བ། ཁོ་སྐོར་ར་རྒྱག་དེ་རྫོགས་རྫོགས་པོ་འདུག་ལ་ཡ། འོ་དེ་རེད། ཨ་ནི་བོན་ཌ་དང་དོ་ས་དང་ཅཊ་ནི་ལབ་དུས་སུ་མ་འདྲ་འགྲོ་བརྗོད་རེད་ཡ། ད་དེ་བོན་ཌ་དེ་བེ་སན་དེ་བཟོ་རྒྱུ་རེད། བེ་སན་ནང་བཙོང་བླུགས་ནས་བཟོ་རྒྱུ་རེད། དབྱངས་སྒྲོན་ཞིམ་ལོས་དོ། བོན་ཌ་ཞིམ་པོ་དོ་དེ། དེ་ག་རེ་དེ་ཁ་པར་དེ་ཕར་དྲངས། བོན་ཌ་དེ་མ་རེད། ཅཊ་ནི་དེ་བྲོ་བ་ལས་ར་ཁ་ན། སློབ་གྲྭ་སྐབས་སུ་འདི་བྲོ་ཁ་ན་རེད། ཉི་མ་ཉི་མ་སློབ་གྲྭ་ཆུང་ཆུང་སྐབས་སུ་སློབ་གྲྭ་འགྲོ་དུས་ནས་དྲན་པ་གསོ་ཡི་འདུག་ང་ཡང་། དོ་ས་ཀྲབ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 ། ཁ་ཆེ་དེ་ཡང་འདྲ། ཁ་ཆེ་མེ་བཏང་ནི་གཟུགས་པོ་འཁྲུ་ཡིན་པས། སོ། ཨ་ནི། ཆུ་གང་བླུགས་མི་འདུག་ཆག་མ་ཤི། ཆུ་ཚང་སོང་ཤི་ཡོང་གྲང་མོ་ཡིན་པས་བཏང་ཤི། ཁྱོད་རང་གཟུགས་པོ་འཁྲུ་མེད་ཅེ། ང་དགོན་པ་འགྲོ་ཡིན། ཆུ་བླུགས་ས་ཤི། ཆུ་བླུགས་ས་ཤི། ག་རེ་གི་ཛར་སྤྲོད་ཡིན་པས། ནི། རྩིག་པ་ཆུ་བླུགས་ཨ་ནི། མེ་དཔེ་འོ་པར་ཤི། མེ་དཔེ་འོ་པར་ཐུག་འདུག་ད། ཨ་མ་འདྲེ་འོ་པར་ཐུག་མེད། ཆུ་འདི་ཏག་ཏག་ཨ་ལེ། བླུགས་མེད། མེ་ཡག་པོ་དཔེ་འབར་སོང་། ཆུ་རྙིང་པའི་ནང་ཆུ་དེ། བླུགས་པ་ནི་འདི་བླུགས་པ། དེ་བླུགས་བྱས་ན། འདི་བླུགས་པ། མ་རེད། ཡག་པོ་འདི། དེ་རླུང་བུ་འདི་ནི་གེགས་ད། འདི་ཆོ་ར་ཤིང་བཅུ་ཡོད་དེ་མིན་ན། ཨོ་ཧོ། ཚ་ཚ་ན་ཁོ་སྐད་གེགས་ར་སྐད་རྒྱག་མ་ས་མོ། ལུ་སི་ཨ་ཚི་ལུ་སི་ཡ་ཞིག་དེ་འདུག་ལུ་སི། བུ་རུ་བུ་ལུ་ཅི་ཡེ། སུ་བུ་ཏི་ཡེ། ཆུ་ཚ་ལེ་འདུག་ཨ་རེ་ཏག་ཏག་རེད་ཤི་ཚ་བོ་མི་འདུག་དེ་ག་ཏག་ཏག་རེད། མིག་ལ་སྙིང་རྗེ་ཡིད་ཚིག་འཛུལ་ཡོད་ད། ཨ་ལེ། ཨ་ལེ་ལུ་སི་ཡག་པོ་དཔེ་བསྡད་དོ་ནི། ཨ་ ལ་ཡི་ཙི་བྱུག་ས་ནས། ཨོ། ད་མོ་ཡི་ཙི་བྱུག་ཡོད་པ་ཧ་གོ་ཤི། མིག་ནང་འཛུལ་ཡོད་ད་བུ་མོ། ཨ་ལེ། ཨ་ལེ་འོང་འདུག་མི། མིག་ནང་འཛུལ་ད་སྐུ་ཅི་ང་ནི་ཞེ་ཞིག་ཏུ་ཁྱི་སུ་སྤྲོད་རུ། མོ་ཁ་སང་གཤག་བཅོས་བཏང་ར་སྙིང་རྗེ་འོ་དེ། གཡང་དཀར་བཀྲུས་ས་ཡིན་པ། གཡང་དཀར་ད་ཁ་སང་ཁྱོད་སླེབས་ཡོད་ད་ཉི་མ་གཉིས་ནང་བཀྲུས་ས། མོ་ལྷག་དེ་ར། མོ་མ་བཟོས་ད་མ་ཚང་མ་དྲག་ཚར་ད། ལུ་སི་ཀིའུ་དེ། ལུ་སི་ཀིའུ་དེ། གཟུགས་པོ་དེ་ལ་ཡི་ཙི་བྱུག་མ་རེད། ཨ་ལེ་ལེ། གཟུགས་པོ་བཀྲུས་ས་རེད། ཉི་མ་བཀྲུས་དེ་རེད། ལུ་སི། དེ་གཡང་དཀར་དྲག་ས་དྲག་ས་རེད། ལུ་སི། སྐྱིད་པོ་བྱུང་སེ། ཨ་ལུ་སི། ཏིས་ཉི་མ་གི་ཤན་སྐྱིད་པོ། ལུ་སི་ཨ་ཀའུ་ཀའུ་ཆེ་ཤི། ལུ་སི་སྐྱིད་པོ་བྱུང་སེ། ལུ་སི། སི། ད་ཁྱེད་རང་གཟུགས་པོ་བཀྲུས་ར་ཇུ་ལ། ང་དེ་དགོང་དག་བཀྲུས། དགོང་དག་བཀྲུས་ཡིན་པས། ད་དེ་བསྟན་འཛིན་ཨམ་ཅོ། ག་ཞུ། ཁྱིའུ་ཕྲུག་དེ་ཚོ་ལ་ཨ། ལུ་སི། ལུ་སི་རྐང་པ་ཡ་ཁྱན་དེ་ཤ། ག་རེ་ཡོད་ཡི་དུག་ལོག་དེ་ནི་ག་ནས་ཁྱེར་སླེབས་པས། ཨ། ག་ནས་རག་གཡོང་ཕྲུག་རྒྱབ་སྐྱོར་ངས་ནང་གཙང་མ་བཟོས་ཨ་ལ་ས་ཁྱོད་ལ། མོ་ར་ཡི་ད་ད་ག་རེ་གྱོན་ད་ད་ཨ་ཅེ། མོ་ར་གུར་རོ་ཞིག་གྱོན་ཤག་ལུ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 ག་ཡ། ཨ་ཡོ་ལུ་སི་ད་གཡང་དཀར་ལ་ཨིན་འདྲ་ཡོད་ཤག་ད་ད། གཡང་དཀར། ཨེ་མ་ལེས་ཏེ། ཧའི་ཨེ་མ། བཀྲ་ཤིས་བདེ་ལེགས། ཨེ་མ་ང་ཚོ་ཁྱིམ་མཚེས་ཀྱི་བུ་མོ་རེད། ཨོ་ཧོ། ད་ངས་ཁ་སང་ཅ་ལག་ཅིག་མངགས་ཡིན་པ་འོ་དེ་ག་རེ་སླེབས་སོང་ར་འོ་དེ་ད་དེ་ཅིག་བལྟའོ། མིག་ལྟ་ན་ཆེ་མདོག་དང་། དེ་ཅ་ལག་དེ་མིག་ཅིག་ལྟ་གོ། ཅ་ལག་ཆ་མེད་ན་དེ་སུ། ག་ཡིན་ན་དེ་ཚོ་དངོས་ག་བྱས་ཅ་ལག་ཡོ། ཁ་སང་ཡི་དེ་ངས་ཅ་ལག་ཅིག་ཁ་ངོ་ནི་སྤྲད་ཟེར་ར་དེ་ད་ད་ཨེ་འདི། ག་རེ་བརྗོད་ན་བསམ་གྱི་ཟེར། ཅ་ལག་ཡོ། དེ་ལ་ནི་ང་ཚོ་ཡ་ནི་ཡ་ཡིན་ན་ཅ་ལག་ཁ་ཡག་པོ་རྒྱག་ནི་ཚང་མ་འབྱར་རྩི་དེ་གི་ཚང་མ་ཏག་ཏག་སླེབས་ཡོད་ཟེར་ར་གཞིས་ཆགས་ལ་ནི་ཡོ། ཅ་ལག་མངགས་རོ། ཅ་ལག་ཁ་ངོ་སྤྲད་ནི། ང་ལ་སུས་ལན་རེད་འདུག་སུས་ལན་རེད་ཅ་ལག་ང་རང་ལན་རེད། ཁྱོད་ལག་ར་རྒྱག་དེ། ང་མཐོང་མ་སོང་ད་ལྟ་ཤེས་ནི་མཐོང་སོང་། ཁ་སང་དེ་ངོ་དོ། ཨོ་ཁ་སང་དེ་རོ་ཅ་ལག་ཁ་ངོ་ཞིག་ཁྱེད་ཚ། རྒྱག་ལག་ར། དེ་ཆུ་ལ་ལན་ད་མ་ད་ལྟའི་ཅ་ལག་ཁ་ཤས་ལན་ཡོད། ནང་གི་ཅ་ལག་ཁ་ཤས་ཤིག་ཅ་ལག་ཆག་མེད་ན་འགྲིག་གོ་ད་ཅ་ལག་ཁོ་འགྲིག་གི་མི་འདུག་ད་རང་རེད་ཤི། ཨ་ཙི་ད་པར་ན་ཆེ་མདོག་ཁ་ཞིག་འདུག་ར་ཀུ་ཅོ་གི། པར་ན་ཆེ་མདོག་ཁ་བྲལ་འདུག་ར་ད་ཨེ་འདྲ་འཇམ་ལེ་ར་ཕྱིན་ཅི་ཞིག་འདུག་ཡིན་ནའི་ཨ་ལས་སྤྲོ་ཡག་མདོག་འདུག་ཅི་ཞིག་འདི་ག་རེ་ལབ་ཨ། ཤིང་ཏོག་བཞག་ས། ཤིང་ཏོག་བཞག་ས་ཉོས་ཡིན་པ། ཨེ་འདྲའི་ཕྱིན་ད་ག་ཐབ་ཚང་ནང་འགྲིག་གི་ཡོད། ཤིང་ཏོག་ཚང་མ་ཡ་ཨ་ནི་ཨེ་འདྲའི་དོང་པའི་ནང་བཀྲམ་མི་བཞག་རོགས། ཡག་པོ་མི་འདུག་ཡ། ཚང་མ་ཁ་གཏོར་བྱས་ནས་ཡ་ས་ཆ་ཡང་མང་པོ་ཟ་གི་འདུག་འདི་ངེད་ཀྱི་ཤིང་ཏོག་བཞག་ས་ཨེ་འདྲའི་ཞིག་ཉོ་ད་ངས་པར་ནང་ལ་རོགས་ཆེ་མདོག་ཁ་མཐོང་སོང་ར་ཡིན་ནའི་ཡ་ད་འགྲིག་རེད། ཨོ་སོ་ད། ཡང་འདྲེ། སྤྲོ་དྲག་པོ་ཞུ་འདུག་ཝེ། ཡང་འདྲེ། ཉི་མ་ཡིན་ན་ང་ཚོ་དོང་པའི་ནང་བཞག་བཞག་གོ་ར་ཤིང་ཏོག་དོང་པའི་ནང་བཞག་ན་ཡག་པོ་མི་འདུག་ཨ་ནི་འོ་འདི་གི་ར། མང་ལོས་ཤོང་གི་འདུག་ཤི་དང་། འཁྱག་སྒམ་ནང་ད་ན་ཡང་གྲང་དྲགས་ད། དེ་འདྲ་བུང་བ། འཁྱག་སྒམ་ནང་ནི་ར་ཤིང་ཏོག་དེ་མི་འདུག་ཁ་ཅིག་ན་ན། ཤིང་ཏོག་གྲང་མོ་གྲང་མོ་ཆགས་ར་ཟ་དུས་ཙམ་པ་སོ་གང་ས་ན་ཡོད་དུ་ཡོད། ང་ཚོ་ནི་ནང་ལ་ཡང་མི་རྒན་གོག་དང་སྤུ་གུ་དང་ཚང་མ་ཡོད་ར། འོ་དེ། ངས་ལ་ཀུ་ཤུ་དེ་གའི་འོག་ལ་བསྒྲིགས་ར། ཨ། ཞིམ་མདོག་བཞག་བཞག་